བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་26དང་། ཕྱི་ལོ་2018ཟླ་བ་དང་པོའི་ཚེས་12རེད། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་དང་ཤེས་ཡོན་བསྟི་གནས་ཁང་གསར་རྒྱག་སྐོར་གྱི་གསལ་བསྒྲགས་གནང་བའི་སྐོར་དང་། ཐའེ་ཝན་ནང་གི་ཐའེ་ཝན་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་གནང་བའི་སྐོར། དེ་བཞིན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཚོགས་ཁང་དུ། དེ་རིང་རེས་གཟའ་པ་སངས་ཕྱི་དྲོ་ཕྱི་དྲིལ་འགྲེམས་སྟོན་ཚན་པའི་གོ་སྒྲིག་འོག་བོད་ཀྱི་འགྲེམས་སྟོན་ཁང་དང་ཤེས་ཡོན་བསྟི་གནས་ཁང་གསར་སྐྲུན་གྱི་ལས་གཞི་གྲུབ་མུས་དང་འབྲེལ་གསར་འགོད་ལྷན་ཚོགས་ཤིག་ཚོགས་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་སུ་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་ཕྱི་དྲིལ་དྲུང་ཆེ་རྣམ་གཉིས་དང་། གཞན་ཡང་འགྲེམས་སྟོན་ཁང་གི་འགན་འཛིན་དང་འགྲེམས་སྟོན་ཁང་གསར་པའི་རྩོམ་སྒྲིག་དང་ཕྱོགས་སྒྲིག་པ་སློབ་སྟོན་པ་སོགས་ཕེབས་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ངོ་སྤྲོད་དེབ་ཆུང་དང་། སྟོད་ཐུང་ཁྱབ་བསྒྲགས་ཀྱི་ལམ་ནས་བོད་ཀྱི་འགྲེམས་སྟོན་ཁང་གསར་པ་དྲིལ་བསྒྲགས་དངོས་སུ་གནང་འདུག་ད་དུང་གསར་འགོད་ལྷན་ཚོགས་སུ་ཕྱི་དྲིལ་དྲུང་ཆེ་རྣམ་གཉིས་ཀྱིས་འགྲེམས་སྟོན་ཁང་དང་འབྲེལ་བའི་ཆེད་ལས་སློབ་སྦྱོང་ཆེད་དམིགས་བསལ་སློབ་ཡོན་ཞིག་དང་། བོད་ཀྱི་འགྲེམས་སྟོན་ཁང་གསར་པའི་ནང་དོན་བཀོད་རིས་དང་བརྗོད་གཞི་སོགས་དང་འབྲེལ་བའི་སྒྱུ་རྩལ་འགྲན་བསྡུར་ཞིག་ཀྱང་གསལ་བསྒྲགས་གནང་ཡོད་པ་རེད། བོད་མི་ས་ཡ་གཅིག་དང་འབུམ་གཉིས་དྲན་གསོ་བྱེད་ཡས་ཀྱི་དབྱིན་སྐད་ནང་ལ་ཡིན་ན་Martyrs Memorial Project ལབ་ནས་དེ་ང་ཚོ་དེ་རིང་གསལ་བསྒྲགས་ཞུས་རྗེས་འདི་ལ་ང་ཚོ་དངུལ་འབོར་རྒྱ་གར་སྒོར་མོ་འབུམ་གཅིག་མར་གསལ་བསྒྲགས་ཞུ་གི་ཡོད། ད་འདི་ད་རིང་ཟླ་བ་དང་པོའི་ཚེས་12ནས་གསལ་བསྒྲགས་བསྐྱངས་པ་ནས་བཟུང་ནས་2018ལོ་སྤྱི་ཟླ་3པའི་ཚེས་10ལ་འདི་གི་ནང་དོན་འདི་ཡིན་པ་ཡིན་ནའི་རེད། ད་ད་ལྟ་གོ་དོན་ལབ་ཀྱི་ཡོད་པ་ཡིན་ནའི་རེད། དབྱིན་སྐད་ནང་ལ་ཡིན་ན་concept brief འདི་ཅིག་ཡར་མང་ཚོགས་ནས་ཡར་སླེབས་ཡ་ཅིག་ང་ཚོས་ཀྱི་འདུག་སེ་འབད་བརྩོན་བྱེད་ཀྱི་ཡོད། སོང་ཙང་ད་ད་རེས་བརྒྱུད་ལམ་འདིའི་བརྒྱུད་ནས་ང་ཚོ་Martyrs Memorial Project གི་open competition འདི་བོད་པ་དང་བོད་པ་མ་ཡིན་པ་Tibetans non-Tibetans གཉིས་ཆ་ལ་མར་གསལ་བསྒྲགས་བསྐྱངས་པའི་ཐོག་ནས་ཚང་མས་གང་ཐུབ་ཅི་ཐུབ་ཀྱིས་མཉམ་ཞུགས་གནང་ཡ་གི་རེ་བ་ཞིག་རྒྱག་གི་ཡོད། གང་ཅི་རྒྱལ་སྤྱིའི་གི་ཚད་ལྡན་ཨ་ནི་འགྲེམས་སྟོན་ཁང་ཅིག་ཡོང་ཡ་ལ་ཡ་ཨ་ནི་ལས་བྱེད་ཨ་ནི་སྦྱོང་བརྡར་ཡོད་པ་དང་ཨ་ནི་ཤེས་ཡོན་ཡོད་པ་ཅིག་དགོས་ཀྱི་རེད། དེ་ཡིན་པའི་ཆ་ནས་འགྲེམས་སྟོན་ཁང་ནས་ད་ད་ལྟ་ལས་འཆར་ཅིག་འདུག་སེ་བྱས་བྱས་གཏན་འབེབས་གནང་ཡོད་རེད། ཕྱག་དངུལ་འབུམ་གཉིས་ཅིག་ཟུར་བཅད་གནང་བྱས་བྱས་དེ་ད་འདི་ད་བོད་རིགས་ཨ་ནི་འགྲེམས་སྟོན་དང་འབྲེལ་བའི་གི་སློབ་སྦྱོང་གནང་མཁན་ཡོད་པ་དང་དོ་སྣང་ཡོད་པ་དེ་འདྲ་ལ་ཡ་ད་ང་ཚོའི་MA གི་MA ཟེར་ནའི་རེད། ད་རབ་འབྱམས་པ་དེའི་གི་ག་ཟེར་ད་གནས་ཚད་དེའི་ཐོག་ལ་ཡ་ད་གང་ཅི་དུ་སློབ་ཡོན་ཅིག་མར་གསལ་བསྒྲགས་ཞུ་གི་ཡོད། ད་འདི་ལོ་གཉིས་ཀྱི་ག་ཟེར་MA གི་ཌི་གི་རི་དེ་ད་གང་ཅི་འགྲེམས་སྟོན་འབྲེལ་བའི་གི་སློབ་སྦྱོང་གནང་ཡ་དུ་གསལ་བསྒྲགས་ཞུ་གི་ཡོད། དེ་ད་འདི་རྣམ་པ་ཚང་མས་ཀྱི་ག་ཅི་ང་ཚོ་བོད་རིགས་དོ་སྣང་ཡོད་པ་དང་ཨ་ནི་འགྲེམས་སྟོན་བྱེད་མཁན་གྱི་ཐོག་འགྲེམས་སྟོན་ཐོག་ལ་ཡ་དོ་སྣང་ཡོད་མཁན་དབྱིངས་ཡོད་མཁན་དེ་འདྲ་ཡོད་ན་གསལ་བསྒྲགས་རྒྱ་གང་ཅི་གནང་རོགས་གནང་ཞུ་གི་ཡིན། ད་ད་ལན་ང་ཚོ་འགྲེམས་སྟོན་ཁང་ཆེན་པོ་ཅིག་རྒྱག་དགོས་ཡ་དེ་བདེན་པ་ང་ཚོ་ལ་ཡོད་པ་དེ་ཤེས་ཐུབ་དགོས་ཀྱི་རེད་ད། བདེན་པ་ང་ཚོས་ཤེས་མ་ཐུབ་ཅིག་འགྲེམས་སྤེལ་བྱེད་མ་ཐུབ་པ་ཡིན་ན་ང་ཚོ་ཕམ་འགྲོ་གི་རེད་ད། བདེན་པ་ཡོད་ཅེས་ཉར་བསྡད་ཡ་ཡོད་མ་རེད། དེ་བདེན་པ་དེ་འགྲེམས་སྟོན་བྱེད་ཡ་ཆེད་དུ་ད་ང་ཚོ་འགྲེམས་སྟོན་ཁང་ཅིག་བརྒྱབ་ཡོང་གི་རེད། ཨ་ནི་བདེན་པ་ང་ཚོ་ཡོད་བཞག་པ་དེ་ག་ཚོད་སྟོན་ཐུབ་པ་ཡིན་པ་ཡིན་ན་ཡང་ཨ་ནི་བོད་རྩ་དོན་རེད། དམིགས་བསལ་བོད་ནང་གི་ད་གཞིས་ལུས་མི་མང་དོན་གྱི་བདག་པོ་ཁོ་རང་ཚོ་སྐུ་ལས་བསྐྱོན་བྱས་ད་གདུག་རྩུབ་མྱངས་དང་མྱང་བཞིན་པའི་གནས་སྟངས་འདི་གའི་ཚང་མ་འཛམ་གླིང་ཡོངས་ལ་ཨ་ནི་གོ་རྟོགས་སྤེལ་ཐུབ་ཡ་ཤིན་ཏུ་གལ་ཆེན་པོ་འདི་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་རྩ་ཆེ་ཤོས་བྱེད་ཐུབ་ཡ་གི་འགན་དེ་རེད། འདི་སོང་ཙང་འགྲེམས་སྟོན་ཁང་བརྒྱུད་བྱས་ཨ་ནི་ད་ལྟའི་བོད་ནང་ལ་ཡོད་བཞག་པའི་དཔའ་བོ་དཔའ་མོ་རང་ལུས་མེར་སྲེག་བཏང་མཁན་རྩ་དོན་བློས་བཏང་གནང་མཁན་ཚང་མས་སྐུ་ལས་བསྐྱོན་བཞག་པ་འདི་གས་འགྲེམས་སྟོན་ཁང་ནང་ལ་ང་ཚོས་ཀྱིས་ནི་ཚུད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། འདི་བཤད་ཐུབ་པ་ཡིན་ན་བོད་རྩ་དོན་ལ་ཏན་ཏན་རང་ཕན་གྱི་ཡོད་པའི་བརྒྱ་ཆ་100ཡིད་ཆེས་ཡོད་ལ། བཀའ་ཤག་ད་ལྟ་མཐུན་འགྱུར་གནང་ཡ་ང་ཚོ་འབད་བརྩོན་ཆེ་མཐུན་མུ་མཐུད་གནང་ཡ་ཆེ། འདི་དམིགས་བསལ་ཁྱད་ལས་པ་འདི་གའི་ཕལ་ཆེར་རྣམ་པ་ཚོ་སྐུ་ལས་ཞེ་དྲག་སྐྱོན་དགོས་པ་རེད། ལས་བྱེད་ཚང་མས་ཕྱག་ལས་ཡག་པོ་ཞེ་དྲག་གནང་བཞག་བྱས་བྱས་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ། འགྲེམས་སྟོན་ཁང་སྤྱི་བཏང་གཏན་འཇགས་ཀྱི་ཚན་པ་ཁག་11ཞིག་ཡོད་རེད། དེའི་ནང་གི་བོད་ཀྱི་སྤྱི་ཡོངས་ཀྱི་ངོ་སྤྲོད་བྱས། ཨ་ནི་བོད་ཀྱི་རྒྱལ་པོ་དང་པོ་ནས་ཨ་ནི་རྒྱ་ནག་དམར་པོའི་གཞུང་མ་སླེབས་བར་དུ་གི་ཨ་ནི་བོད་ཀྱི་ལོ་རྒྱུས་བྱས། དེ་ནས་ཨ་ནི་རྒྱ་ནག་དམར་པོའི་གཞུང་སླེབས་ནས་བོད་ནང་གནས་སྟངས་ག་རེ་ཆགས་ཡོད་མེད་བྱས། ཨ་ནི་དེང་དུས་ཀྱི་བོད་བྱས། ཨ་ནི་དེ་ནས་ཁོར་ཡུག་བྱས། བྲོས་བྱོལ་བྱས། ཨ་ནི་བཙན་བྱོལ་ནང་གི་བོད་པའི་སྤྱི་ཚོགས་འཕེལ་རིམ་དང་དམངས་གཙོ་འཕེལ་རིམ་བྱས། ཨ་ནི་གོང་ས་མཆོག་གི་མཛད་རྣམ་དང་བཀའ་སློབ་བྱས། ཨ་ནི་དེ་ནས་དེ་ཡོད་རེད། ད་ལྟ་རེ་བ་དང་ལམ་ལྷོང་ལབ་ནས་དེ་ཚན་པ་གཅིག་བྱས། དེ་ཚན་པ་11དེ་འདྲའི་འགྲོ་ཆགས་ཀྱི་ཡོད་ལགས། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ལོ་2018་ལོ་དེ་བཞིན་རྒྱ་གར་གཙོས་བོད་མི་དང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་འཛམ་གླིང་རྒྱལ་ཁབ་ཀྱི་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཉེ་ལམ་ཐའེ་ཝན་སྐུ་ཚབ་དོན་ཁང་ནས་ཐའེ་ཝན་ཐུགས་རྗེ་ཆེ་ཞེས་ཕྱི་ལོ་2018་ལོའི་ལོ་ཐོ་འགྲེམས་སྤེལ་ཞུས་རྗེས། སླར་ཡང་ཐའེ་ཝན་རྒྱལ་སྤྱིའི་ནང་པའི་མཐུན་ཚོགས་དང་ཐའེ་ཝན་སྐུ་ཚབ་དོན་ཁང་གཉིས་ཟུང་འབྲེལ་ཐོག་ཐའེ་ཝན་ཐུགས་རྗེ་ཆེ་ཞེས་ཐའེ་ཝན་ནང་གི་གཞུང་ལམ་ཆེ་ཁག་ཏུ་འཕྲེད་དར་བཀལ་ཏེ་ལས་འགུལ་སྤེལ་གནང་ཡོད་པ་རེད། དེ་ཡང་ཕྱི་ལོ་2017་ཟླ་བ་12་པའི་ཚེས་31་ནས་ཐའེ་ཝན་ཐུགས་རྗེ་ཆེ་ཞུའི་འཕྲེད་དར་མང་དག་ཞིག་གཞུང་ལམ་དང་རླངས་འཁོར་བབས་ཚུགས་སོགས་སུ་ཐའེ་ཝན་གཞུང་མང་གཉིས་ནས་བོད་དོན་དང་བོད་མིའི་ཆོས་དང་རིག་གཞུང་དར་སྤེལ་སླད་ཞབས་འདེགས་བསྒྲུབས་གནང་བར་ཐུགས་རྗེ་ཆེ་ཞུ་མཚོན་ཆེད་སྦྱར་གནང་བ་ཞིག་རེད་འདུག། ཐེངས་འདིའི་འཕྲེད་དར་དེ་དག་ཟླ་བ་གཅིག་རིང་སྦྱར་གནང་རྒྱུ་རེད་འདུག། ཉེ་ལམ་རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ་གཙོ་བོར་གྱུར་བའི་ཆོས་ཞུ་བ་རྣམས་ལ་ཉིན་གྲངས་གསུམ་རིང་བསྩལ་བའི་ཆོས་འབྲེལ་དེ་ལེགས་པར་མཇུག་སྒྲིལ་མཛད་འདུག། ཕྱི་ཚེས་5་ནས་7་བར་ཉིན་གྲངས་གསུམ་གྱི་ཆོས་འབྲེལ་ཡོངས་སུ་གྲུབ་མཚམས། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་ཆེད་དུ་གདན་ཞུའི་ཐོག་དབུ་ཁྲིད་རྣམ་གཉིས་ནས་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ལས་ཕྱིའི་གཟུགས་ཅན་སྐོར་གྱི་དབྱིན་བསྒྱུར་པོད་ཕྲེང་དང་པོ་དེ་དབུ་འབྱེད་མཛད་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ཐོག་མར་བཙན་བྱོལ་དུ་འབྱོར་རྗེས་དཀའ་ངལ་མི་ཉུང་བ་ཞིག་འཕྲད་པ་དང་། རིམ་བཞིན་འཛམ་གླིང་ནང་གི་མཁས་དབང་དང་ཚན་རིག་པ་སོགས་ཐུག་སྐབས་ང་ཚོས་ཆུང་དུས་སློབ་སྦྱོང་བྱས་པའི་སེམས་ཁམས་རིག་པ་གཙོ་བོར་གྱུར་བའི་རིག་གནས་དེ་ཚོ་འཛམ་གླིང་འདིའི་སྟེང་དུས་རབས་20་དང་21་ནང་འབྲེལ་བ་ཡོད་པ་མངོན་གསལ་དོད་པོ་ཆགས་བཞིན་འདུག། དེར་བརྟེན་བཀའ་འགྱུར་བསྟན་འགྱུར་གྱི་གཞུང་ལུགས་རྒྱ་ཆེན་པོ་སློབ་གཉེར་བྱེད་མཁན་ཚོས་ལྟ་བ་མ་གཏོགས་གཞན་དད་པ་བྱེད་ཡུལ་ཙམ་ཞིག་ལ་བརྩིས་ནས་འགྲོ་སྲོལ་ཡོད་པ་དང་། གང་ལྟར་གཞུང་དེ་དག་ནང་པོ་ཏི་300་ལྷག་ཡོད་པ་བརྗོད་བྱ་སྡེ་ཚན་དུ་ཕྱེ་བ་ཡིན་ན་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་ཚོ་ཤེས་ཡོན་ནང་བཞག་ཆོག་པ་ཞིག་རེད་འདུག་ཅེས་བཀའ་སློབ་སྩལ་འདུག། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་དེ་རིང་ང་རང་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་བསྟུན་ནས་གལ་གནད་ཆེ་བའི་ཕྱག་དེབ་གསར་པའི་དབུ་འབྱེད་ཐོག་བཅར་ཐུབ་པ་དེ་སྐལ་བཟང་གི་ཉིན་མོ་ཞིག་དང་བསོད་ནམས་ཆེན་པོ་ཞིག་ཡིན་བསམ་པ་དྲན་བཞིན་འདུག་ཅེས་གསུངས་འདུག། དཔེ་དེབ་དབུ་འབྱེད་མཛད་སྒོ་གྲོལ་རྗེས་ཕྱི་ཚེས་9འི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་པུ་ནེ་ནང་ཆིབས་ཞལ་བསྒྱུར་གནང་མཛད་འདུག། གྲོང་ཁྱེར་དེའི་ནང་ཕྱི་ཚེས་10་རེས་གཟའ་ལྷག་པའི་ཉིན་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེ་གཞུང་གི་མཐུན་འགྱུར་འོག་Second National Teachers Congress ཞེས་རྒྱ་གར་ཕྱི་ནང་གང་ས་ནས་རྒྱ་གར་མི་རིགས་ཀྱི་མཐོ་སློབ་དགེ་རྒན་གྲངས་6000་ལྷག་འདུས་པའི་རྒྱལ་ཡོངས་དགེ་རྒན་ལྷན་ཚོགས་ཐེངས་གཉིས་པ་སྐོང་ཚོགས་གནང་འདུག། ཉིན་གྲངས་གཉིས་ཀྱི་ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་གནང་ནས་རྒྱ་གར་གནའ་རབས་ཀྱི་རིག་གནས་དང་དེང་དུས་ཀྱི་ཤེས་ཡོན་ཟུང་འབྲེལ་ཐོག་འཛམ་གླིང་འདི་སྔར་ལས་ཞི་བདེ་དང་བྱམས་བརྩེ་ལྡན་པ་ཞིག་བཟོ་ཐུབ་རྒྱུ་ཡིན་པའི་བཀའ་སློབ་སྩལ་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཆེན་ཐོག་ཆིབས་བསྒྱུར་མ་གནང་གོང་པུ་ནེ་གྲོང་ཁྱེར་ཁུལ་དུ་ཚོང་ལས་གཉེར་མཁན་བོད་མི་དང་། མཐོ་སློབ་བོད་པའི་སློབ་ཕྲུག་སོགས་བོད་མི་གྲངས་130་ལྷག་ཙམ་ཞིག་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་ཡང་སྩལ་འདུག། བོད་མི་དེ་དག་ལ་ནང་པ་སངས་རྒྱས་པའི་ཆོས་ཆ་ཚང་བ་ཞིག་བོད་ཀྱི་སྐད་ཡིག་གི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་པ་སོགས་བོད་པའི་སྐད་ཡིག་གི་སྤུས་ཚད་དང་གནད་འགག། ཡང་བོད་ཀྱི་ཆབ་སྲིད་ཀྱི་གནས་བབ་སྐོར་དང་འབྲེལ་རྒྱ་ནག་ནང་འགྱུར་བ་མང་པོ་ཞིག་འགྲོ་བཞིན་ཡོད་སྟབས། བོད་དོན་ཐོག་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུའི་ཐུགས་རེ་གནང་ཡོད་པའི་བཀའ་སློབ་ཡང་ཕེབས་འདུག། གྲོང་ཁྱེར་པུ་ནེ་ནང་གི་ཉིན་གཅིག་གི་མཛད་འཕྲིན་གྲུབ་པའི་རྗེས། དེ་ཉིན་ཕྱི་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་འདུག། ཉེ་ལམ་ཚེས་9་ཉིན་རྡ་ཤོད་དུ་ཡོད་པའི་མངའ་སྡེ་གཞུང་གི་སར་ཀུད་ཧའུ་སི་གསོལ་མགྲོན་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་འཚམས་འདྲིའི་མཇལ་དར་དང་སྟོན་པའི་སྐུ་ཐང་ཞིག་ཕྱག་རྟགས་སུ་ཕུལ་འདུག། སྐབས་དེར་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཀྱང་ལྷན་བཅར་ཞུས་འདུག། མཇལ་འཕྲད་སྐབས་མངའ་སྡེའི་བཟའ་འབྲུ་བློན་ཆེན་དང་། གྲོང་སྡེ་ཡར་རྒྱས་བློན་ཆེན། འཕྲོད་བསྟེན་དང་ཁྱིམ་ཚང་བདེ་དོན་བློན་ཆེན་སོགས་ཕྱག་སྦྲེལ་བློན་ཆེན་ཁག་ཅིག་དང་སྤྱི་ཁྱབ་དྲུང་ཆེ་སོགས་ཆེད་ཕེབས་གནང་འདུག། དེ་བཞིན་ཁ་སང་ཕྱི་ཚེས་11་ཉིན་བཀའ་ཤག་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཧི་མ་ཅལ་མངའ་སྡེའི་ནང་གི་གསར་འགོད་པ་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་པ་ཚོར་འཚམས་འདྲི་གནང་བ་དང་། གཙོ་བོ་རྒྱ་གར་གཞུང་མང་གཉིས་བོད་མི་ཚོར་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་དང་། ལྷག་པར་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ནས་བོད་དོན་ཐོག་ད་བར་མཐུན་འགྱུར་གནང་བ་དེ་དམིགས་བསལ་བ་ཞིག་ཆགས་ཡོད་ཅེས་དང་། ང་ཚོ་བོད་མི་ཚོ་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་བཞིན་ཡོད་པར་བརྟེན། ཕྱི་ལོ་2018་ལོ་དེ་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་མ་ཟད། ཧི་མ་ཅལ་གཞུང་མང་གཉིས་ལའང་དམིགས་བསལ་གྱིས་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་འཆར་ཡོད་ཅེས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཞི་བདེ་གོང་འཕེལ་དང་། རྒྱ་གར་གནའ་རབས་ཀྱི་རིག་གནས་སླར་གསོ་བྱ་རྒྱུར་ཐུགས་ཁུར་ཆེ་བཞེས་མཛད་བཞིན་ཡོད་སྐོར་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་སྲིད་བྱུས་དབུ་མའི་ལམ་སྐོར། འཕགས་བོད་གཉིས་དང་རྒྱ་དཀར་ནག་གི་འབྲེལ་ལམ། དེ་བཞིན་བཙན་བྱོལ་བོད་མིའི་མང་གཙོའི་སྒྲོམ་གཞི་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་རེད། ལས་རིམ་དེའི་ཐོག་ཧི་མ་ཅལ་མངའ་སྡེ་ནང་གི་བརྙན་འཕྲིན་དང་རླུང་འཕྲིན། དེ་བཞིན་ཚགས་ཤོག་སོགས་ཀྱི་རྩོམ་སྒྲིག་པ་དང་གསར་འགོད་པ་རྒྱ་གར་མི་གྲངས་40་ལྷག་ཙམ་ཕེབས་གནང་ཡོད་པ་རེད། གསར་འགོད་པ་དེ་དག་རྡ་རམ་ས་ལར་ཕེབས་དོན་གཙོ་བོ་ནི་ཧི་མ་ཅལ་མངའ་སྡེའི་དགུན་དུས་གྲོས་ཚོགས་འགྲོ་བཞིན་ཡོད་པའི་གནས་ཚུལ་མཁོ་སྒྲུབ་ཆེད་ཕེབས་པ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018-19་ལོའི་ལས་ཁུངས་ཁག་གི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐུགས་ཞིབ་དང་བཀའ་ཤག་གིས་རྒྱབ་གཉེར་གནང་རྒྱུའི་ལས་རིམ་དབུ་འཛུགས་གནང་ཡོད་པ་རེད། ལས་ཁུངས་ཆ་ཚང་གི་སྔོན་རྩིས་ཆེད་དུ་བདུན་ཕྲག་གཅིག་ཙམ་འགོར་གྱི་ཡོད་པ་དང་། ལས་དོན་གཙོ་བོ་ལས་ཁུངས་ཁག་རེ་རེ་བཞིན་ལོ་འཁོར་སྔོན་རྩིས་འཆར་འབུལ་ལ་བཀའ་ཤག་ནས་ཐུགས་ཞིབ་དང་འབྲེལ་བཀའ་འཁྲོལ་རྒྱབ་གཉེར་གནང་གི་ཡོད་པ་རེད། མཐའ་མའི་བཀའ་འཁྲོལ་དེ་ཕྱི་ཟླ་3་པའི་གྲོས་ཚོགས་སྐབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གནང་གི་ཡོད་པ་རེད་འདུག། ཉེ་ལམ་རེས་གཟའ་ཟླ་བའི་ཉིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་བརྒྱད་རིང་མིན་ཕྱི་ཟླ་2་པའི་ནང་རྩིས་སྤྲོད་རྩིས་ལེན་གཏན་འཁེལ་བྱུང་བའི་གསལ་བསྒྲགས་གནང་བ་དང་བསྟུན། སློབ་གྲྭ་དེ་དག་གི་ཆེད་དུ་དགེ་ལས་གྲངས་158་ཀྱི་ས་མིག་གསལ་བསྒྲགས་གནང་ཡོད་པ་རེད། ད་ལན་རྩིས་སྤྲོད་རྩིས་ལེན་གཏན་འཁེལ་བྱུང་བའི་ལས་རིམ་གསུམ་པའི་ཁོངས་སུ་སློབ་གྲྭ་ཁག་བརྒྱད་འདུག་པ་དང་། དེ་དག་ནི་མོན་གྷོ་གཏན་ཉིན་སློབ་གྲྭ་དང་། སྦེལ་ཀོབ་དབུས་སློབ། རྡོ་ལན་ཇི་བོན་གཞིས་ཉིན་སློབ། སྦེལ་ཀོབ་བདེ་སླར་དབུས་སློབ། ཀོ་ལི་གྷལ་དབུས་སློབ། ཧུན་སུར་དབུས་སློབ། ཨོ་རི་ས་དབུས་སློབ། སོ་ན་ད་དབུས་སློབ་བཅས་རེད་འདུག། སློབ་གྲྭ་དེ་དག་གི་ཆེད་དུ་གཞི་རིམ་གོང་མའི་དགེ་རྒན་19་དང་། གཞི་རིམ་བར་མའི་དགེ་རྒན་55། གཞི་རིམ་འོག་མའི་དགེ་རྒན་33། ལུས་རྩལ་དགེ་རྒན་དགུ། ཟློས་གར་དགེ་རྒན་གསུམ། དཔེ་མཛོད་དོ་དམ་པ་བརྒྱད། ཀམ་པིའུ་ཊར་དགེ་རྒན་བརྒྱད། ལྟ་གྲུབ་དགེ་རྒན་བདུན། རྩིས་པ་བརྒྱད་དང་ལས་དྲུང་བརྒྱད་བཅས་ཁྱོན་བསྡོམས་དགེ་ལས་གྲངས་158་ཀྱི་ས་མིག་གསལ་བསྒྲགས་གནང་འདུག། འཚང་སྙན་འགེངས་ཤོག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ནས་ཕབ་ལེན་ཞུས་ཏེ་ཞིབ་བཀང་གིས་ཕྱི་ལོ་2018་ཟླ་བ་2་པའི་ཚེས་2་ནང་ཚུད་ཤེས་རིག་ལས་ཁུངས་སུ་འབུལ་དགོས་ཀྱི་འདུག། ཤྲི་ལང་ཀའི་བདུན་རེའི་གསར་ཤོག་གྲགས་ཅན་ཨ་རི་ད་ལིང་ག་ཏི་པར་ཟེར་བའི་ནང་། རེས་གཟའ་ཉི་མ་འཆར་ཅན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་རྣམ་འདོན་སྤེལ་བྱེད་བཞིན་པ་དེ་མཚམས་འཇོག་བྱས་འདུག། ཕྱི་ལོ་2017་ཟླ་བ་11་པའི་ཚེས་19་ཉིན་འགོ་འཛུགས་གནང་ནས་བདུན་ཕྲག་གསུམ་ལས་མ་སོང་ཀྱང་། ཡུལ་དེའི་རྒྱལ་ས་ཀོ་ལོམ་བོར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ནས་གནོན་ཤུགས་སྤྲད་འགོ་བཙུགས་ཏེ། ད་ཆ་སྐུའི་མཛད་རྣམ་ངོ་སྤྲོད་ཀྱི་ལས་རིམ་དེ་མཚམས་འཇོག་བྱེད་དགོས་བྱུང་འདུག། གནས་ཚུལ་དེའི་སྐོར་ཤྲི་ལང་ཀའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོས་བརྗོད་དོན་དུ། ཤྲི་ལང་ཀ་ནི་ནང་པའི་རྒྱལ་ཁབ་ཞིག་ཡིན་པར་བརྟེན། འདས་པའི་ལོ་གསུམ་ཙམ་ནས་ཤྲི་ལང་ཀ་དང་བོད་པའི་ནང་པ་གཉིས་དབར་མཛའ་གྲོགས་སྒྲིག་རྒྱུའི་ཐོག་ལ་དཀའ་ངལ་རིམ་པར་གདོང་ལེན་གྱིས་འབད་བརྩོན་བྱས་པའི་མཐར། ཉེ་ལམ་༸གོང་ས་མཆོག་གི་མཛད་རྣམ་གསར་ཤོག་ལམ་ནས་འདོན་སྤེལ་བྱེད་ཐུབ་ཡོད་པ་ནི། ཤྲི་ལང་ཀའི་བོད་བརྒྱུད་ནང་བསྟན་ཚོགས་པར་མཚོན་ན་ཧ་ཅང་གི་དགའ་སྤོབས་སྐྱེ་གཞིར་གྱུར་ཡོད། འོན་ཀྱང་ད་ཆ་རྒྱ་ནག་གཞུང་ཚབ་ཁང་གི་གནོན་ཤུགས་འོག་ལེ་ཚན་དེ་མཚམས་འཇོག་བྱས་པ་རེད་ཅེས་དང་། མུ་མཐུད་ཁོང་གིས་ཉེ་ལམ་སྤྱི་ཟླ་12་ཚེས་6་ཉིན་འཕྲོད་བསྟེན་བཀའ་བློན་ཟུར་པ་ཇོ་བོ་དཔལ་འབྱོར་ཚེ་རིང་ལགས་ཀྱིས་མི་ཚེའི་ལོ་རྒྱུས་ཀྱི་དཔེ་དེབ་དངོས་པོ་ཀུན་གྱི་རང་བཞིན་ཞེས་པའི་དེབ་དེ་ཤྲི་ལང་ཀའི་སྐད་ནང་ཕབ་བསྒྱུར་ཞུས་པ་ཞིག་ཡུལ་དེའི་གཙུག་ལག་སློབ་ཁང་ཞིག་ཏུ་དབུ་འབྱེད་གནང་སྐབས་ཤྲི་ལང་ཀའི་བདེ་སྲུང་ལྷན་ཁང་དུ་ཞུ་གཏུག་བརྒྱབ་པར་བརྟེན་ང་ཚོར་ཞིབ་བཤེར་བྱས་པ་རེད་ཅེས་གསུངས་འདུག། ཉེ་ལམ་ཕྱི་ཚེས་10་ཉིན་རྡ་ས་གངས་སྐྱིད་དཔེ་མཛོད་ཁང་གི་ཚོགས་ཁང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་ཁག་གསུམ་དབུ་འབྱེད་གནང་བ་དང་སྦྲགས། བོད་ཀྱི་ལོ་རྒྱུས་དེ་ཚོ་བོད་མི་ཚོས་བདག་པོ་རྒྱག་རྒྱུ་དང་། ལོ་རྒྱུས་ཐོག་ཞིབ་འཇུག་བྱས་ནས་གཞན་ལ་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་གསུངས་འདུག། དེ་བཞིན་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དཔེ་དེབ་དེ་ཚོ་པར་སྐྲུན་དང་ཆེད་མངགས་དབུ་འབྱེད་མཛད་སྒོ་གནང་རྒྱུའི་རྒྱུ་མཚན་གཙོ་བོ་ནི། དཔེ་དེབ་གསུམ་ཀ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཆེན་པོ་ཡོད་པ་ཤ་སྟག་ཡིན་དུས། བོད་མིའི་ཁྲོད་ལོ་རྒྱུས་ལ་དོ་སྣང་ཞིག་སླེབས་ཐབས་ཆེད་ཡིན་པ་རེད་གསུངས་འདུག། ལྕགས་ཡོས་བོད་རྒྱའི་གྲོས་མཐུན། པཎ་ཆེན་རིན་པོ་ཆེ་འཚོལ་ཞིབ། ལོ་རྒྱལ་ཕྲན་བཅས་གསུམ་ཡིན་པ་དང་། དཔེ་དེབ་དེ་ཚོ་བོད་ཡིག་ཐོག་ལ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།